དེ་རིང་གི་སྔ་དྲོའི་བརྗོད་གཞིའི་ཐོག་ལ་ཡང་གསུང་བཤད་གནང་མཁན་གཉིས་པ་དེ་ཕུག་རུ་བ་ཕུན་ཚོགས་ལྷུན་གྲུབ་ལགས་ཆགས་བསྡད་ཀྱི་ཡོད། ཕུན་ཚོགས་ལྷུན་གྲུབ་ལགས་ནས་བརྗོད་གཞི་དང་འབྲེལ་བའི་ཐོག་ནས་བཀའ་སློབ་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་ལགས་སོ། ད་སྐུ་ངོ་དོན་གཅོད་མཆོག་ཨ་ནི་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་ཨ་ནི་ངེས་པ་དོན་གྱི་མཁས་དབང་ཆེན་མོ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་དྲ་ལམ་ནས་མཉམ་ཞུགས་གནང་། ཨ་ནི་མ་འོངས་བོད་ཀྱི་མདུན་ལམ་གོ་སྒྲིག་གནང་མཁན་དང་། ཨ་ནི་སྐུ་མགྲོན་ལྷན་རྒྱས། ཨ་ནི་དྲ་ལམ་ནས་གཟིགས་མཁན་དང་དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་ཞུ་གི་ཡོད། ད་དེ་རིང་བརྗོད་གཞི་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་དགོངས་པའི་སྙིང་དོན། ད་དམངས་གཙོ་དང་འཚེ་མེད་ཞི་བའི་འཐབ་རྩོད། དེ་འདྲའི་ཅིག་ད་ང་ཚོ་འདྲ་བོ་ཅིག་དེ་ཞུ་ཐུབ་ཡ་གལ་ཡོད་མ་རེད་ད། ཡོད་མ་རེད་དེ། ད་ང་རང་སྒེར་གྱི་བསམ་ཚུལ་གང་ཐུབ་ཐུབ་འདྲ་བོ་ཅིག་ཕྲ་ལན་ཕྲན་བུ་ཅིག་ཞུ་ཡ་ཡིན། ད་ང་སློབ་གྲྭ་ནང་དུས་ཚོད་མང་པོ་ཞིག་དང་སློབ་སྦྱོང་རང་ལ་མགོ་འཁོར་བྱས་མ་གཏོགས་ཅིག་འདི་འདྲའི་ཅིག་ཚོགས་འདུ་དང་དེ་འདྲའི་ལ་བཅར་བ་དེ་རིང་ཐེངས་མ་དང་པོ་ཡིན། ད་ཅིག་དེ་རིང་སྐད་ཆ་བཤད་ཡ་དེ་ཚོ་ཡང་ཅིག་གི་ང་རང་སྒེར་གྱི་ཅིག་བསམ་ཚུལ་འདྲ་བོ་ཅིག་མ་གཏོགས། ཡང་ཅིག་མི་སྒེར་པ་དེ་འདྲའི་བཤད་དགོས་རེད་ཟེར་མཁན་དེ་འདྲའི་སྐུལ་མ་བྱེད་མཁན་བྱུང་མ་སོང་། ཨ་ནི་ཅིག་ཡང་ཚོགས་པ་དང་ཅིག་ལངས་ཕྱོགས་ག་དེ་འདྲའི་གི་ཅིག་ཟེར་འདོད་ཡོད་གི་རེད་བསམ་དེ་འདྲའི་གང་ཡང་མེད། ད་ངས་ག་རེ་བསམ་གི་ཡོད་ཟེར་ན། ད་བོད་པ་སྤྱི་པའི་གི་ཅིག་ཀུན་སློང་ཅིག་ཕན་ཐོགས་ན་བསམ་པའི་ཀུན་སློང་ཅིག་ཐོག་ནས་ཨ་ནི་ཞུ་གི་ཡོད། ཨ་ནི་ཅིག་ཐུགས་ཕན་གསོས་པ་འདྲ་བོ་དེ་འདྲ་ཡོད་ན་ནི་ཨ་ནི་ལྷན་རྒྱས་བཞེས་རོགས་གནང་། དེ་མེད་ན་ནི་གཡུག་བཞག་རོགས་གནང་། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་རིང་བཀའ་མོལ་དེ་ག་རེ་ཟེར་དགོས་རེད། ཅིག་མ་འོངས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཞུ་དགོས་ཡོད་ཙང་། ད་བོད་ཕྱི་ནང་གཉིས་ཀྱི་གནས་སྟངས་རེད། ད་རྒྱལ་སྤྱི་དང་རྒྱ་ནག་དང་ད་མང་པོ་ཅིག་འབྲེལ་བ་ཆགས་ཡོད་རེད། ད་ང་ཚོ་ཅིག་ག་པར་སླེབས་འདུག་ཟེར། ད་ལྟ་ག་པར་སླེབས་ཡོད་རེད་ཟེར་ཡ་དེ་དྲི་བ་དེ་རང་བཞིན་གྱིས་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ད་ལྟ་ག་པར་སླེབས་ཡོད་རེད་ཟེར་ན། རྒྱལ་རབས་ལོ་རྒྱུས་སྒང་ནས་ཡ་ཕྱི་བལྟས་ཅིག་ལོག་དགོས་ཀྱི་འདུག་དེ་འདྲས་ཅིག་དྲན་གྱི་འདུག་ད་དེ་རིང་ངས་ཞུ་ཡ་ཕྱོགས་གསུམ་འདྲ་བོ་ཅིག་ཞུ་གི་ཡིན། དང་པོ་དེ་རྒྱལ་རབས་ལོ་རྒྱུས་ཀྱི་སྒང་ནས་དྲན་གསོ་ཅིག་ཏོག་ཙམ་བྱས། ཨ་ནི་གཉིས་པ་དེ་བོད་ནང་གི་ཅིག་གནས་ཚུལ་ཡང་ཅིག་ཕྲ་ལ་ཕྲན་བུ་ཅིག་དེ་འདྲས་ཅིག་དཔེ་མཚོན་བཟོ་འདྲ་བོ་ཅིག་དེ་འདྲས་ཅིག་བྱས་ཞུ། དེ་ནས་གསུམ་པ་དེ་ལ་ཡང་ང་ཚོ་མ་འོངས་པ་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་ད་ང་རང་བསམ་ཚུལ་བཟོ་འདྲ་བོ་ཅིག་དེ་འདྲས་ཅིག་ཞུ་ཡ་དེ་འདྲས་ཡིན། ཨ་ནི་ད་དང་པོ་དེ་ངས་རྒྱལ་རབས་ལོ་རྒྱུས་སྐོར་ནས་ཅིག་བོད་པ་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ལྟ་སྟངས་ཅིག་ཡོད་རེད། ད་ང་རང་ཚོ་བོད་པ་རང་གི་རྒྱལ་རབས་ཀྱི་འགྲེལ་བརྗོད་ཅིག་ཡོད་རེད། དེ་བདག་པོ་ཅིག་རྒྱག་དགོས་ཀྱི་འདུག་དེ་ཅིག་བསམ་གྱི་འདུག་ད་བར་ལམ་ནས་ང་ཚོ་ལ་ཅིག་རྒྱ་མི་གུང་ཁྲན་གྱི་འགྲེལ་བརྗོད་མ་ལག་ཅིག་གསར་པ་བཟོས་བྱས་ང་ཚོ་བོད་ལོ་རྒྱུས་རྒྱལ་རབས་དེ་དཔེ་འཁྱོག་བཤད་བརྒྱབ་ནས་ང་རང་ཚོ་ལོ་རྒྱུས་ཀྱི་རྒྱལ་རབས་ཀྱི་ལྟ་བ་དང་ཅིག་འགྲེལ་བརྗོད་ཆ་ཚང་ད་བརླག་ཚར་བའི་བཟོ་འདྲ་བོ་ཅིག་དེ་རིང་ཆགས་ཚར་ཤག་ཟེར། ད་རིག་གནས་གསར་བརྗེ་ཆེན་མོ་སྐབས་ཀྱི་བསམ་བློ་གཏོང་སྟངས་འདྲ་བོ་ཅིག་བོད་པ་གི་ལོ་རྒྱུས་དང་རྒྱལ་རབས་དང་ཆོས་འབྱུང་དང་ཅིག་གི་ཆོས་དང་རིག་གཞུང་ཚང་མ་དེ་རྙིང་པ་ཞིག་གི་ཁོངས་ལ་ཡར་བརྒྱབ་བྱས་ཅིག་དཔེ་རིན་ཐང་ཁྱོན་ནས་མེད་པའི་བཟོ་འདྲ་བོ་ཅིག་ད་ཆོས་འབྱུང་རེད་དང་ལྷ་སྒྲུང་རེད་དང་ཟེར་བཟོ་འདྲ་བོ་དེ་འདྲས་ཅིག་སྒང་ལ་ཡར་འགྲེལ་བཤད་ཅིག་བརྒྱབ་བྱས། ང་རང་ཚོ་བོད་པ་ཚོ་ཅིག་དཔེ་སེམས་ཤུགས་དང་སྤོབས་པ་ལ་ཡ་ཁྱོན་ནས་གཞི་རྩ་ཁྱོན་ནས་མེད་ཡ་ཅིག་གི་འགྲེལ་བརྗོད་ཅིག་སྒང་ལ་ཕྱིན་ཤག་དེ་རྒྱ་སྐད་རྒྱ་ཡིག་ནང་ལ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཙམ་དུ་མ་ཟད་པའི་དེ་བོད་སྐད་བོད་ཡིག་ནང་ལ་ཡ་དེ་དཔེ་བྱས་ནས་ང་རང་ཚོ་བོད་པ་གཞོན་སྐྱེས་ཟེར་ན་རེད་འདུག་བོད་པ་རིགས་ཁག་ཅིག་གིས་དེའི་ནང་ལ་ཚུད་བྱས་སོ་སོ་རྒྱ་མིའི་འགྲེལ་བརྗོད་ནང་ལ་ཚུད་བསྡད་པ་དེ་ཧ་མ་གོ་བ་བྱས་ནས། ཨོ་བླ་མ་འགྲིག་མི་འདུག་དགོན་པ་འགྲིག་མི་འདུག་ཨ་ནི་སྔས་མ་གི་སྐུ་དྲག་ཚོ་འགྲིག་མི་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་འགྲིག་མི་འདུག་ཟེར་དེ་ཚང་མ་འགྲིག་བསྡད་ཅི་ཡང་མེད་འཇོག་ཅིག་དཔེ་རྒྱལ་རབས་ལོ་རྒྱུས་ཆ་ཚང་འགྲིག་མི་འདུག་ཆོས་འབྱུང་རེད། ལྷ་སྒྲུང་རེད། ཆོས་ལུགས་པའི་དཔེ་ཆ་རེད་ཟེར་སོང་འདྲ་དེ་འདྲས་ཅིག་འགྲེལ་བཤད་ཀྱི་ནང་ལ་ཨ་ནི་འགྲོ་ཚར་ཤག་ད་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་ང་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འགྲེལ་བརྗོད་དེ་དེ་འདྲ་མ་རེད། ང་རང་ཚོའི་འགྲེལ་བརྗོད་དེ་ང་རང་ཚོ་གིས་འགྲེལ་བཤད་ཅིག་རྒྱབ་དགོས་ཀྱི་འདུག་རྒྱལ་རབས་ལོ་རྒྱུས་དེ་ལ། འོ། དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཅིག་ག་རེ་ཟེར་དགོས་རེད། ད་ཁོང་ཚོ་དེ་འགྲེལ་བཤད་དེ་ནང་ཕྱིན་པ་ཡིན་ན་ང་རང་ཚོ་སི་ཝི་ལའི་ཟེ་ཤན་ཆ་ཚང་ལ་དོགས་པ་ཟ་ཡ་ཅིག་དང་། ཅིག་ཆོས་འབྱུང་དང་རྒྱལ་རབས་ལོ་རྒྱུས་རེད་པས། ག་རེ་ཞུ་དགོས་རེད་པས། ང་ཚོ་ལ་ཡོད་ཡ་གང་ག་ལོ་འགྲིག་མེད་པའི་བཟོ་འདྲ་བོ་ཅིག་འགྲེལ་བཤད་ཅིག་གང་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་རྒྱུ་མཚན་དེ་ལ་བརྟེན་ནས་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་མ་འགྲིག་ཟེར་མཁན་བཤད་མཁན་བཟོ་འདྲ་བོ་ཅིག་ཅིག་ངོ་ལོག་རྒྱག་མཁན་བཟོ་འདྲ་བོ་ཅིག་ལྟ་བ་གི་སྒང་ནས་དེ་འདྲ་ཆགས་འགྲོ་གི་འདུག་དེ། ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ག་རེ་ཟེར་དགོས་རེད། ད་རྒྱ་མི་གི་མཐར་ཐུག་གི་ང་ཚོ་ཅིག་དཔེ་སི་ཝི་ལའི་ཟེ་ཤན་ཆ་ཚང་རྩ་མེད་འགྲོ་ཡག་གི་དེ་ཇུས་ཆེན་པོ་ཅིག་རེད། ད་མཚམས་མཚམས་ལ་ཨ་ནི་སྤྲུལ་སྐུ་ལམ་ལུགས་དགག་པ་རྒྱབ་ཅིག་བོད་སྐད་བོད་ཡིག་ནང་སྤྲུལ་སྐུ་ལ་དགག་པ་རྒྱབ། སྤྲུལ་སྐུ་དགོས་མི་འདུག་ཟེར་མཁན་ལྟ་བ་སྤེལ་གྱི་ཡོད་རེད། ཡང་མཚམས་མཚམས་ནས་སྤྲུལ་སྐུ་ཡང་སྲིད་ཚང་མ་ཁོ་རང་ཚོ་བདག་པོ་བྱེད་ཀྱི་ཡིན་ཟེར་བ་རེད། ད་ག་འདྲའི་འདྲ་བོ་ཞིག་ཡིན་ན་དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ང་ཚོ་ལ་རྒྱལ་རབས་ལོ་རྒྱུས་ཀྱི་ལྟ་བ་དེ་ག་འདྲས་བྱས་པ་རེད་ཟེར་ན། ངས་དུས་རབས་11པའི་ནང་ལ་ ད་ཇོ་བོ་རྗེ་ཕེབས་པའི་ཁ་ཐུག་དུ་བ་རེད། ང་ཚོ་ལ་སྤྲུལ་པའི་རྒྱལ་པོ་གི་རྣམ་གཞག་ཟེར་མཁན་ཞིག་སྲོལ་གཏོད་གནང་ཡོད། བཀའ་ཆེན་བཀའ་ཁོག་མ་དང་མ་ཎི་བཀའ་འབུམ་གཞི་རྩ་ལ་བཞག་ནས། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་པོ་དེ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་རེད། རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡར་ལ་ག་རེ་ཟེར་དགོས་རེད། བོད་སིལ་བུར་འཐོར་ཚར་བའི་རྗེས་ལོ་200་300་ཅིག་གི་གཞུག་གུ་དེ་ལ་ང་ཚོ་རིགས་ལམ་འགྲེལ་བཤད་གསར་པ་ཞིག་སྲོལ་གཏོད་ཡོད་རེད། དེ་ག་རེ་གཏོད་ཡོད་རེད་ཟེར་ན། ང་ཚོ་བོད་རྒྱལ་ཁབ་རེད། དེ་འདྲ་ཡིན་པ་སོང་ཙང་དེ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་འཕགས་པ་སྤྱན་རས་གཟིགས་རེད་ཟེར། སྤྱན་རས་གཟིགས་ཀྱི་རྣམ་གཞག་ཅིག་གསར་གཏོད་བྱས་ཡོད་རེད། དེ་ང་རང་ཚོ་ནེ་རེ་ཊིབ་ཟེར་ན་རེད། འགྲེལ་བརྗོད་བྱེད་སྟངས་དེ་དཔེ་ནུས་པ་ཆེན་པོ་ཡོད་རེད། དེ་ག་རེ་མཐོང་དགོས་པ་རེད་ཟེར་ན། ང་ཚོ་རྒྱ་དང་འདྲ་གི་མེད། ང་རང་ཚོ་རྒྱལ་ཁབ་ཡིན། ང་རང་ཚོ་དབུ་ཁྲིད་ཡོད། ང་རང་ཚོ་རིག་གཞུང་ཡོད། ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ་ཅིག་གི་སྒང་ནས་ཁོ་འགྲེལ་བཤད་ཅིག་དེ་འདྲ་ཞིག་སླེབས་ཡོད་རེད། དེ་ལ་བརྟེན་ནས་ད་ག་རེ་ཟེར་དགོས་རེད། ངས་དེ་ཞུ་གི་ཡོད། ད་ལྟ་བར་ད་ང་ཚོ་མ་ཉམས་པ་བྱས་ནས་བསྡད་ཐུབ་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་གཞག་དེ་ལ་ཐུག་གི་འདུག་ད་ངས་དབྱིན་ཇི་དང་ཚིག་ཅིག་བཟོས་ཡོད་དེ། ད་Avalokiteshvara civilization། ང་ཚོ་སི་ཝི་ལའི་ཟེ་ཤན་དེ་དེ་འདྲས་ཅིག་རེད། དེ་འདྲས་ཡིན་པ་སོང་ཙང་ད་དེ་འགྲེལ་བརྗོད་ཀྱི་མ་ལག་དེ་ལ་ང་ཚོ་དྲང་ཕྱོགས་ནས་འགྲེལ་བཤད་ཅིག་བརྒྱབ་ན་ང་ཚོ་སྤྱི་ཚོགས་ནང་ལ་དེ་གསལ་པོ་ཞིག་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ང་ཚོ་གཞི་རྩ་ཁྱོན་ནས་མེད་པ་ཆགས་ཡ་གི་དཔེ་ཉེན་ཁ་ཞེ་པོ་ཅིག་སྒང་སླེབས་བསྡད་ཤག་ད་བོད་པ་རང་གི་རྒྱལ་རབས་ལོ་རྒྱུས་ལྟ་སྟངས་དེ་ཅིག་གིས་ག་རེ་ཟེར་དགོས་རེད། སྔས་མ་གཞུང་གཅིག་གི་ནང་ལ་ཅིག་ཁྲལ་བརྒྱབ་མ་བརྒྱབ་དང་ང་ཚོ་གཞུང་གཅིག་འཛིན་སྐྱོང་འོག་ལ་བསྡད་མ་བསྡད་ཅིག་མ་རེད། ང་ཚོ་སྤྱན་རས་གཟིགས་ལ་རྗེས་སུ་འགྲོ་གི་ཡོད་པ་དང་སྤྱན་རས་གཟིགས་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་འདུ་ཤེས་ཅིག་ཡོད། འོ་དེ་ང་ཚོ་ཡིན་གཅིག་མིན་གཅིག་གལ་ཆེན་ནང་གི་དོན་ཆེན་བརྩི་དགོས་ཡ་འདྲ་བོ་ཅིག་ང་རང་དེ་འདྲ་ཞིག་མཐོང་གི། དེ་རིག་པའི་གཞུང་ལུགས་ཀྱི་རྣམ་གཞག་ཅིག་རེད། དེ་རིན་ཐང་དེ་རྟོགས་དགོས་ཀྱི་འདུག་ད་ཡིད་བཞིན་ནོར་བུ་ཉེ་བའི་ཆར་ད་ག་རེ་ཟེར་དགོས་རེད། ལོ་གསར་སྐབས་ལ་སྤྱན་རས་གཟིགས་ཀྱི་གསུང་གི་གསུང་ཚབ་ཡིན། ཐུགས་ཀྱི་ཐུགས་ཚབ་ཡིན། སྐུ་ཡི་སྐུ་ཚབ་ཡིན་ཟེར་གསུང་ཡ་དེ་གོ་བ་དེ་དེ་འདྲ་ཅིག་རྒྱག་དགོས་ཀྱི་འདུག་དེ་ནང་དོན་ཡོད་པ་ཞིག་རེད། དེ་ང་ཚོ་ག་རེ་ཟེར་དགོས་རེད། བོད་པ་ཟེར་མཁན་བོད་རྒྱལ་ཁབ་ཟེར་མཁན་དེ་ཅིག་ཕྲེང་བ་ཅིག་ན་ཕྲེང་ཐག་དང་ཅིག་མདོ་འཛིན་དེ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། ང་ཚོ་ཚང་མ་སྤྱན་རས་གཟིགས་ཀྱི་རྣམ་གཞག་ནང་ལ་འཚོ་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་སྤྱན་རས་གཟིགས་དེ་དཔེ་རྣམ་གཞག་དེ་ཐུགས་རྗེ་ཆེན་པོ་གི་རྣམ་གཞག་དེ་ཡིན་གཅིག་མིན་གཅིག་ང་ཚོ་འགྲེལ་བཤད་ཅིག་རྒྱག་དགོས། ད་དེ་ང་ཡང་ང་རང་གི་ཇི་བཞིན་པའི་བཟོ་འདྲ་བོ་དེ་འདྲ་མ་རེད། ཨ་ནི་མི་རང་དབང་ལུང་པ་ནང་ལ་བཞུགས་མཁན་གྱི་མི་ད་ལྟ་འབུམ་རམས་པ་དེ་འདྲས་གནང་བཞིན་གནང་མཁན་གྱི་ཅིག་བོད་པ་ནང་ལ་ད་ངེས་པ་དོན་གྱི་དེ་འདྲའི་སློབ་སྦྱོང་བྱེད་མཁན་སློབ་གཉེར་ཚད་ལྡན་བྱེད་མཁན་དེ་ཚོ་ད་ལྟ་དེ་ལྟ་བ་དེ་གསལ་པོ་ཆགས་ཡོང་གི་ཡོད་རེད། ད་ང་བཟོ་འདྲ་བོ་ད་ག་ཚོད་ཁོ་རང་ཚོ་གི་རྗེས་སུ་འབྲངས་ནས་ང་ཅིག་ཞུགས་ཡོད་རེད་མ་གཏོགས་ང་རང་གིས་གསར་གཏོད་བྱས་པའི་བཟོ་འདྲ་བོ་ད་དེ་འདྲ་ཤེས་དེ་འདྲ་གང་ཡང་མ་རེད། ད་དེ་ངས་ག་རེ་ཞུ་གི་ཡོད་ཟེར་ན། ད་བྱུང་ན་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་གཉིས་ཀྱི་ལོ་རྒྱུས་ཀྱི་རྒྱུན་དེ་སྒང་ང་ཚོ་ད་ལྟ་བར་དུ་བསྡད་ཡོད་རེད། དེ་འགྲེལ་བཤད་གསལ་པོ་ཅིག་དགོས་ཀྱི་འདུག་དེ་ནས་ད་དེ་འགྲེལ་བཤད་དེ་སྒང་ལ་ད་སྐུ་ངོ་ཞྭ་སྒབ་པས་གསལ་པོ་ཅིག་སྲིད་དོན་རྒྱལ་རབས་ནང་ལ་འགྲེལ་བཤད་གསལ་པོ་ཅིག་བརྒྱབ་ཡོད་རེད། དེ་ང་ཚོ་ད་ལྟ་ཐག་ཉེ་ཤོས་དེ་དེ་རེད། དེ་ངེས་པར་དུ་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་ལ་གདེང་འཇོག་ཡག་པོ་ཅིག་སྤྱི་ཚོགས་ནང་ལ་དྲང་ཕྱོགས་ཀྱི་གདེང་འཇོག་ཅིག་གནང་དགོས་ཀྱི་འདུག་དེ་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་གཞག་གི་རིག་པའི་གཞུང་ལུགས་དང་མཐུན་པའི་དུས་རབས་21པའི་ནང་ལ་ང་ཚོ་ལ་ད་ལྟ་འགྲེལ་བཤད་བརྒྱབ་བཞག་པ་དེ་འདྲས་ཅིག་རིག་པའི་གཞུང་ལུགས་ཆེན་པོ་ཅིག་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་དེ་སྲིད་དོན་གྱི་རྒྱལ་རབས་ཙམ་མ་རེད། དེ་ང་ཚོ་ཆོས་དང་རིག་གཞུང་ཤེས་རིག་པའི་རིག་པའི་གཞུང་ལུགས་ཐོག་ནས་འགྲེལ་བཤད་ཅིག་རེད། དེ་ཡག་པོ་ཅིག་བདག་པོ་རྒྱག་དགོས་ཀྱི་འདུག་སྐུ་ངོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀློག་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ལ་དད་པ་ཆེ་རུ་འགྲོ་གི་འདུག་ང་ཚོ་བོད་རྒྱལ་ཁབ་ཀྱི་འདུ་ཤེས་ཆེ་རུ་འགྲོ་གི་འདུག་ཨ་ནི་རྒྱ་མི་དང་ཐ་དད་ཡིན་པ་དེ་འདུ་ཤེས་ཆེ་རུ་འགྲོ་གི་འདུག་བོད་ནང་ལ་ཡིན་ན་སྲིད་དོན་རྒྱལ་རབས་ཟེར་དུས་དཔེ་དེ་ང་ཚོ་བཟོ་འདྲ་བོ་བྱས་ན་སྲིད་དོན་རྒྱལ་རབས་དཔེ་དེ་ཕྱག་འཚལ་ཡ་འདྲ་བོ་དེ་འདྲས་ཅིག་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་བོད་རྒྱལ་ཁབ་ཆེན་པོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་གྱི་རྣམ་གཞག་གི་རིག་པའི་གཞུང་ལུགས་ཀྱི་འགྲེལ་བཤད་ཐོག་ནས་དེ་གསལ་པོ་ཅིག་དགོས་ཀྱི་འདུག་ཨ་ནི་སྐུ་ངོ་ཞྭ་སྒབ་པའི་རྣམ་དཔྱོད་ཀྱི་ཐོག་ནས་བོད་རྒྱལ་ཁབ་དང་འཕགས་མཆོག་སྤྱན་རས་གཟིགས་ལ་ཨ་ནི་མཛད་རྗེས་བཞག་བཞག་པ་དེ་ལ་ངས་དེ་རིང་རྗེས་སུ་ཡི་རང་དང་བསྔགས་བརྗོད་དང་ཨ་ནི་རྗེས་དྲན་ཞུ་གི་ཡོད། འོ་དེ་དེ་རིང་ང་དེ་དང་པོ་དེ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ད་གཉིས་པ་དེ་ད་བོད་ནང་ལ་སེམས་པ་བརྟེན་ས་ཡོད་ན་མེད་ན་དེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་བཞུགས་ཡོད་ཙང་ད་ཁོ་དཔེ་རིན་ཐང་ཆེན་པོ། ཁོང་བཞུགས་ཡོད་པ་ཙམ་གྱིས་ད་ང་ཚོ་ལ་སེམས་ཤུགས་དེ་སླེབས་ཡོད་རེད། ད་ང་ཚོ་བོད་ནང་ལ་ཅིག་དཀའ་ངལ་ཆེ་ཤོས་དེ་ཟ་ཡ་འཐུང་ཡ་མེད་པའི་དཀའ་ངལ་མ་རེད། ད་ང་ཚོ་ལ་འཛམ་བུ་གླིང་སྤྱི་མཚུངས་ཀྱི་ཐོབ་ཐང་མེད་པའི་དཀའ་ངལ་དེ་རེད། ཆབ་སྲིད་ཀྱི་ཐོག་ནས་རང་དབང་མེད་པའི་དཀའ་ངལ་དེ་རེད། ང་རང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་བོད་མི་མང་གི་ཆབ་སྲིད་ཀྱི་དཀའ་ངལ་སེལ་མཁན་གྱི་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་དེང་སང་བོད་ནང་གི་ད་མི་ཐོག་གསར་པ་ཚོ་ད་དགོས་འདུག་ཆབ་སྲིད་ཀྱི་ཐོག་ནས་བོད་ཀྱི་དཀའ་ངལ་དེ་སེལ་དགོས་ཡག་གི་འདུན་པ་ཆེན་པོ་ཡོད་རེད། དེ་འཕགས་མཆོག་ཐུགས་རྗེ་ཆེན་པོ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་བསམ་པ་དེ་བརྟན་པོ་ཡོད་རེད། བོད་དེ་རྒྱལ་ཁབ་ཅིག་ཡིན་པའི་ཨ་ནི་འདུ་ཤེས་ཡོད་རེད། བོད་མི་མང་གི་རྒྱུད་ལ་བོད་རྒྱལ་ཁབ་ཀྱི་ཆབ་འབངས་ཡིན་པའི་འདུ་ཤེས་ཡོད་རེད། དེ་བོད་ཆོལ་ཁ་གསུམ་སྤྱི་མཚུངས་ཡོད་རེད། དེ་ང་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན་པའི་ངོས་འཛིན་དང་འདུ་ཤེས་དེ་ལྷག་པར་དུ་གཞོན་སྐྱེས་ཚོའི་ནང་ནས་གསལ་རུ་གསལ་རུ་འགྲོ་གི་ཡོད་རེད། དེ་གཅིག་གིས་ང་ཚོ་དུས་རྒྱུན་གྱི་ག་རེ་ཟེར་དགོས་རེད། ད་ཅིག་བོད་སྐད་ཤེས་མཁན་དང་མ་ཤེས་མཁན་ཅིག་ད་བོད་པ་ནང་ལ་ཡ་བོད་སྐད་མ་ཤེས་མཁན་རྒྱ་སྐད་རྒྱ་ཡིག་བེད་སྤྱོད་བཏང་མཁན་གྱི་རིགས་ཅིག་ཆགས་ཚར་རེད་དེ། རྒྱལ་བ་རིན་པོ་ཆེ་དེ་ག་དུས་ཡིན་ན་བོད་མི་མང་ལ་ཅིག་གི་དབུ་ཁྲིད་ཡིན་པ་དེ་ཁོང་ཚོ་རྒྱ་སྐད་རྒྱ་ཡིག་ནང་ནས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་སྤྱན་རས་གཟིགས་རྣམ་གཞག་དེ་བདག་པོ་རྒྱབ་དགོས་ཀྱི་འདུག་ད་སྙིང་དོན་འདྲ་བོ་དེ་དེ་འདྲ་རེད། ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་དུས་རྒྱུན་གྱི་བོད་སྐད་བོད་ཡིག་ཤེས་མཁན་དེ་ཚོ་ད་ཡིན་ད་ཡིན་ད་བོད་ས་མཚམས་ཁག་ལ་ཅིག་རྒྱལ་རོང་དང་དར་རྩེ་མདོ་དང་རྒྱལ་ཐང་དང་མུ་ལི་དང་ཅིག་ས་མཚམས་ཁག་ཅིག་ལ་རྒྱ་སྐད་རྒྱ་ཡིག་བེད་སྤྱོད་གཏོང་མཁན་ཚོ་འདྲ་བོ་དེ་འདྲ་ཆགས་ཚར་རེད་དེ། ཕ་ག་སྤྱན་རས་གཟིགས་ཀྱི་རྣམ་གཞག་ཐོག་ནས་སོ་སོ་བོད་རྒྱལ་ཁབ་ཡིན་པའི་འདུ་ཤེས་དེ་ད་ལྟ་བར་ད་དུང་གནས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གཅིག་གི་རྒྱ་མི་དང་ཐ་དད་ཡིན་པ་དང་གཅིག་རྒྱལ་ཁབ་ཡིན་པ་དང་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས་ཡིན་པ་དེ་རིག་པའི་གཞུང་ལུགས་གསར་པ་ཅིག་འགྲེལ་བཤད་གསར་པ་ཅིག་དགོས་ཀྱི་མེད་འགྲོ། ང་ཚོ་ད་སྤྱི་ཚོགས་རིག་པ་དང་གཅིག་གི་མི་རིགས་རིག་པ་དང་དེ་འདྲའི་ལོ་རྒྱུས་རིག་པ་ཆབ་སྲིད་རིག་པ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སྤྱི་ཚོགས་དེ་འདི་འདྲའི་བྱས་ནས་སི་ཊྲག་ཅར་དེ་འདི་འདྲའི་ད་ལྟ་བར་དུ་གནས་ཐུབ་ཡ་དེ་སྤྱན་རས་གཟིགས་རྣམ་གཞག་གི་ཐོག་ནས་གནས་ཀྱི་འདུག་དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ལ་འགྲེལ་བཤད་ཅིག་གིས་རྒྱབ་དགོས་མེད་འགྲོ། དེ་རྒྱབ་ཡ་ཅིག་འདུག་བསམ་ཡ་ཅིག་དེ་འདྲའི་ཅིག་བསམ་གྱི་འདུག་ད་དེ་རྒྱལ་བ་རིན་པོ་ཆེ་འཚེ་མེད་ཞི་བའི་འཐབ་རྩོད་དཔེ་གལ་ཆེན་པོ་དེ་འདྲ་དཔེ་ད་ང་ཞུ་ཐུབ་ཡ་ཟེར་མཁན་ཡོད་མ་རེད་པས། ད་དམངས་གཙོ་གསོལ་རས་གནང་དེ་ཚོ་གལ་ཆེན་པོ་མ་འོངས་ཕུགས་བརྟན་པ་ཅིག་རེད། ད་རྒྱ་མིས་ག་དུས་ཡིན་ན་ང་ཚོ་ལ་ཟེར་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་སྤྱི་ཚོགས་རྙིང་པ་བསྐྱར་གསོ་བྱས་རེད་ཟེར་ཏེ་ཁོང་ཚོ་དེ་རིགས་མང་པོ་བཤད་ཀྱི་རེད། དེ་དམངས་གཙོ་གསོལ་རས་གནང་བཞག་པ་དེ་དེ་རེད་མི་འདུག་ཨ། འཛམ་བུ་གླིང་ཨ་མི་རི་ཀ་ནང་བཞིན་སྤྱི་མཚུངས་ཀྱི་འཛམ་བུ་གླིང་སྤྱིའི་སྒྲོམ་གཞི་ནང་ལ་འགྲོ་གི་འདུག་ཟེར་ཏེ་ང་ཚོ་སྤོབས་པ་སླེབས་ཀྱི་འདུག་ཟེར། ད་དེ་ལྷག་པར་དུ་གཞོན་སྐྱེས་ཚོའི་ནང་ལ་གཅིག་གི་རྒྱལ་སྤྱིའི་ཁོར་ཡུག་དང་གནས་སྟངས་གང་ག་ལོག་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་དེ་ང་ཚོ་དམངས་གཙོ་གསོལ་རས་གནང་མཁན་དང་དམངས་གཙོ་སྣེ་ཁྲིད་མཁན་གྱི་དར་ཆ་ཆགས་ཡོད་རེད། དེ་དམངས་གཙོ་དང་འགལ་ཟླ་ཆགས་ཀྱི་ཡོད་མ་རེད། ཡང་ཅིག་མཚམས་མཚམས་ལ་ང་ཚོ་ཅིག་སྣང་བ་འདྲ་བོ་དག་ཅིག་མཚམས་མཚམས་ལ་ག་རེ་ཟེར་དགོས་རེད། ཅིག་དམངས་གཙོ་བྱེད་དགོས་ན་རྒྱལ་བ་རིན་པོ་ཆེ་ཟུར་དུ་བཞག་དགོས་པའི་བཟོ་འདྲ་བོ། ཡང་ཅིག་རྒྱལ་བ་རིན་པོ་ཆེ་སྣེ་ཁྲིད་པ་ཡིན་ན་དམངས་གཙོ་མ་ཆགས་པའི་བཟོ་འདྲ་བོ་དེ་འདྲའི་གི་དགོངས་པ་བཞེས་པ་ཡིན་ན་ངས་ནོར་གི་ཡོད་རེད་བསམ་གི་འདུག་དེ་དམངས་གཙོ་དང་ང་རང་ཚོའི་ལོ་རྒྱུས་རྒྱུན་དེ་འཕགས་པ་སྤྱན་རས་གཟིགས་རྣམ་གཞག་དེ་ག་འདྲ་བྱས་ནས་འགྲེལ་བཤད་བརྒྱབ་ནས་དེ་ཕར་ཚུར་མཐུད་དགོས་ཀྱི་འདུག་ད་དེ་ང་ཚོ་རྣམ་དཔྱོད་བེད་སྤྱོད་གཏོང་དགོས་ཡ་ཞིག་གལ་ཆེན་པོ་ཅིག་མེད་འགྲོ། དེ་ཅིག་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་མ་འོངས་པ་བྱེད་ཐུབ་ཡ་ག་རེ་རེད་ཟེར་དེ་ནས་བོད་རྒྱལ་ཁབ་དང་མི་རིགས་ང་ཚོ་ཐུན་མོང་གི་སྐྱིད་སྡུག་དེ་ག་འདྲ་ཞིག་བྱས་ནས་རྒྱུན་རིང་པོ་བྱས་ནས་གནས་དགོས་ཀྱི་འདུག་ད་དེ་གལ་ཆེན་པོ་དེ་དེ་ཅིག་མེད་འགྲོ། ད་དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ལྟ་སེམས་འཚབ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོར་ཕེབས་ཡོད་རེད། ད་བོད་ནང་ལ་ཡིན་ནའི་དཔེ་སེམས་འཚབ་ཆེ་ཤོས་དེ་དེ་རེད། ད་ག་རེ་འདྲ་བོ་ཅིག་ཆགས་ཡོད་ན་ཟེར། ད་ཏན་ཏན་ང་ཚོ་ག་འདྲ་འདྲ་བོ་ཆགས་ཡོད་ན་ཟེར། ད་བསམ་བློ་བཏང་མཁན་ཅིག་ཡིན་ན་ཏན་ཏན་བསམ་བློ་འཁོར་གྱི་ཡོད་རེད། ད་བསམ་བློ་མ་བཏང་མཁན་ཅིག་ཡིན་ན་ད་འབྲེལ་བ་ཟེར་གང་ཡང་ཡོད་མ་རེད། ད་ག་རེ་བཤད་ན་ཅིག་འབྲེལ་བ་ཟེར་ཡོད་མ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་དེ་ག་རེ་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། ལོ་2000་གི་རྒྱལ་ཁབ་ཅིག་གི་ལོ་རྒྱུས་ཀྱི་རྒྱུན་དེ་དེ་སྒང་ལ་ཡོད་རེད། ཨ་ནི་ད་ལྟ་ངས་ཞུ་བ་གོང་ལ་ཡ་ཞུ་བ། The Avalokiteshvara Civilization ཟེར་ཡ་དེ་རྒྱུན་དེ་གནས་མ་གནས་དེ་སྒང་ལ་དེ་ཐུག་བསྡད་ཀྱི་འདུག་དེ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་འདུག་ད་རང་དབང་ལུང་པ་ནས་ཡོད་མཁན་བཙན་བྱོལ་ལ་ཡོད་མཁན་ཚོ་ག་རེ་བྱེད་ཐུབ་འདུག་ཟེར་ན། ད་ག་རེ་ཞུ་དགོས་རེད། ད་བརྟན་པོ་ཞིག་དགོས་ཡ་དེ་མ་འོངས་པ་ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྐུ་ཚེ་རིང་པོ་བཞུགས་ཡིན་ཞལ་བཞེས་གནང་ཡོད་རེད། དེ་དངོས་གནས་དྲང་གནས་མ་འོངས་པ་ལ་ད་དུས་ཚོད་དེ་འདྲའི་སྐབས་ལ་ཅིག་སྐུའི་ཡང་སྲིད་གདན་འདྲེན་ཞུ་ཐུབ་ཡ་དང་། མ་འོངས་པ་ལ་ད་གསན་བསམ་སྐུ་ཡོན་སྒྲོམ་བུ་དང་མ་འོངས་འཆར་གཞི་བརྟན་པོ་ཞིག་བཟོ་དགོས་འདུག་ད་རྒྱལ་སྤྱིའི་ཁྲིམས་ཐོག་ནས་ཡིན་ན་ཡིན་རེད། བོད་པ་ནང་ཁུལ་ནས་ཡིན་ན་རེད། རྙོག་དྲ་མ་ཆགས་ཡ། རྒྱ་ནག་ངོས་ནས་ཡིན་ན་ལག་པ་འཆང་ཡ་མེད་པ། ད་བོད་པ་རང་གི་ལག་པ་ལ་རྒྱལ་རབས་ལོ་རྒྱུས་ཀྱི་རྒྱུན་དེ་ལ་ད་ཅི་ངས་ཞུ་ཡག་གི་སྤྱན་རས་གཟིགས་ཀྱི་རྣམ་གཞག་དེ་དང་མཐུན་པ་ཅིག་སྔ་མོ་ལམ་དང་ལུགས་སྲོལ་དང་མཐུན་པ་ད་ལྟ་ནས་གྲ་སྒྲིག་ཨང་གསར་ཅིག་དགོས་ཀྱི་འདུག་དེ་བོད་ནང་གི་བོད་མི་ཚོ་མངོན་འདོད་ཟེར་ན་རེད། ད་རང་དབང་ལུང་པ་ནང་བཞུགས་མཁན་ཚོ་གི་ལེགས་སྐྱེས་ཕུལ་ཐུབ་ཡ་ཆེ་ཤོས་དེ་དེ་མིན་འགྲོ། དེ་འདྲའི་དྲན་སོང་། ཨ་ནི་མཐའ་དོན་ཡ་ད་ངས་གོང་ལ་ཡ་ཞུས་པའི་རྒྱལ་རབས་ལོ་རྒྱུས་རེད། ཨ་ནི་བོད་ནང་གི་མི་མང་ཚོ་ད་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་གནས་སྟངས་དེ་གསོན་པོ་དེ། ད་ད་ལྟའི་ཆ་ལ་བོད་རྒྱལ་ཁབ་དང་མི་རིགས་ལ་ཆ་མཚོན་ན་དུས་ཚོད་ཧ་ཅང་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ལ་འཁེལ་བསྡད་འདུག་དུས་ཚོད་དེ་འདྲའི་གི་སྐབས་ལ་ད་སྔར་རྒྱུན་གྱི་ལས་འགུལ་དེ་ཚོ་ད་མུ་མཐུད་ནས་རྒྱུན་སྐྱོང་དགོས་ཡ་དེ་ད་ཡིན་པ་རེད་དེ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་འཚེ་མེད་ཞི་བའི་ལྟ་གྲུབ་དང་། དམངས་གཙོ་ཡང་དག་པའི་ལམ་སྲོལ་དེ་གལ་ཆེན་པོ་ཞེ་པོ་རེད་དེ། མ་འོངས་ཕུགས་ལ་ཕན་པའི་དགོངས་པ་རྒྱ་ཆེན་པོ་ཅིག་རེད། དེ་ད་ལྟའི་དུས་ཚོད་དེ་ད་ཅིག་གི་སྒེར་སོ་སོ་གི་ད་ལེགས་སྐྱེས་ཕྲ་ལ་ཕྲན་བུ་ཕུལ་ཐུབ་ཡ་ཡོད་པ་ཡིན་ན་འབུལ་དགོས་པའི་དུས་ཚོད་ཅིག་རེད་མ་གཏོགས། ད་སྡུག་ཡུས་བཟོ་འདྲ་བོ་བརྒྱབ་ནས་ནང་ཁུལ་ལ་ཡ་ཅིག་ཡ་འགྲིག་མི་འདུག་ཁ་བཏང་མ་འགྲིག་མི་འདུག་ཁ་བཏང་། ཅིག་དེ་འདྲས་བྱས་ནས་བསྡད་ན་ཨ་ནི་འགན་བཟོ་བའི་དུས་ཚོད་ཅིག་མ་རེད། ཨ་ནི་ད་ལྟ་ང་ཚོ་ཡོད་པ་དེ་ཡར་རྒྱས་བཏང་ཐུབ་ན་བཏང་དགོས་ཡ་རེད། ད་བཏང་མ་ཐུབ་པ་ཡིན་ན་ཡོད་པ་དེ་གཏོར་བཤིག་མ་འགྲོ་ཡ་ཅིག་དེ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་ནས་བོད་ཀྱི་བདེན་པའི་འཐབ་རྩོད་དེ་ངས་དུས་ནམ་ཡང་ད་ཉམས་པ་མེད་པ་ཇི་སྲིད་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་གནས་ངེས་ཡིན་པ་དེ་ང་ཅིག་ཡིད་ཆེས་དཔེ་བརྟན་པོ་ཡོད། དེ་རྒྱུ་མཚན་གང་ཡིན་ཟེར་ན། ད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན། རང་དབང་འདོད་མཁན་དང་གཞན་དབང་མི་འདོད་མཁན་དེ། དལ་བ་བརྒྱད་དང་དལ་བརྒྱད་འབྱོར་10་ཚང་བའི་ད་མི་ལུས་རིན་པོ་ཆེ་གི་ཁྱད་ཆོས་ཅིག་རེད། དེ་མིའི་སེམས་པ་རང་དབང་ལ་ཕྱོགས་པ་དང་བདེ་བ་གི་ཕྱོགས་ལ་འགྲོ་ཡ་དེ་མིའི་རང་བཞིན་གནས་རིགས་ཀྱི་ཨ་ནི་མངོན་འདོད་དེ་རེད། དེ་ལ་སྟོབས་དང་ནུས་པ་སུ་གང་འདྲ་ཞིག་གིས་དེ་འགོག་རྐྱེན་བཟོ་ཐུབ་ཀྱི་མ་རེད། དེ་བདེན་པའི་ཆོས་ཉིད་ཐོག་ནས་ཚིག་ཐག་བཅད་ནས་བཤད་ཆོག་པ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་གང་ཟག་སྒེར་གྱི་རང་དབང་གཞི་བཞག་གིས་ད་མི་རིགས་ལ་སྤྱི་མོས་ཀྱི་རང་དབང་བེད་སྤྱོད་བཏང་ནས་རང་གི་ཐོབ་ཐང་རང་གིས་ཐག་གཅོད་བྱེད་ཆོག་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་ད་མི་རིགས་ཡིན་ན་འདྲ་མི་སྒེར་ཡིན་ན་འདྲ་ད་ང་ཚོ་ལྷན་སྐྱེས་སུ་ཡོད་པ་སྤྱི་དང་སྒེར་སུ་ཞིག་གིས་ད་འཕྲོག་མི་ཐུབ་པ་ཞིག་རེད། ད་རང་ང་ཚོ་ཚང་མ་ལ་རང་ཐག་རང་གཅོད་པའི་རྒྱལ་སྤྱིའི་ཁྲིམས་ཐོག་ཡིན་ན་རེད། ག་རེ་ཡིན་ན་རེད། མི་གང་ཟག་སྒེར་ཡིན་ན་རེད། མི་སྡེ་ཞིག་ཡིན་ན་རེད། རྒྱལ་ཁབ་ཞིག་ཡིན་ན་རེད། མི་རིགས་ཤིག་ཡིན་ན་རེད། དེ་ཡོད་རེད། དེ་ང་ཚོ་གནས་ཐུབ་པ་ཅིག་དགོས་ཡ་དེ། ཁོ་རང་རྒྱལ་ཁ་ཆེན་པོ་ཅིག་ཞུས་ཙང་ང་ཚོ་མ་འོངས་པ་ལ་ད་དུང་རེ་བ་ཆེན་པོ་ཡོད་རེད། ལམ་ཁ་རིང་པོ་ཡོད་རེད། སེམས་ཤུགས་ཆག་རྒྱུ་ཁྱོན་ནས་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་།